ནང་ལོགས་ལ་ཁ་ལོ་པ་མི་དགོས་པའི་མི་མེད་འཕུར་གྲུའི་རིགས་Puma Drone་ཞེས་པའི་རིགས་དང་Counter Artillery Radar་ཞེས་མེ་མཚོན་ཕྱོགས་ག་ནས་ཉེ་རྒྱང་ག་པར་ཡོད་མིན་ལྟ་ཡག་གི་དམག་གི་འཕྲུལ་ཆས་དང་། མེ་ཤུགས་འཕུར་མདའ་སོགས་པ་གནམ་ཐོག་གི་གཏོར་རྒོལ་ལས་སྲུང་སྐྱོབ་བྱེད་རྒྱུའི་ས་ནས་བར་སྣང་གི་མེ་ཤུགས་འཕུར་མདའི་མ་ལག་གང་ཞིག་ཨ་རིའི་གཞུང་ས་ཝ་ཤིང་ཊོན་ཌི་སི་གི་སྲུང་བྱ་ལ་བེད་སྤྱོད་བྱས་པའི་རིགས་གཅིག་པ་དྲུག་སོགས་ཁྱོན་ཨ་སྒོར་དུང་ཕྱུར་30་མ་གནས་ཀྱི་དྲག་པོའི་རོགས་རམ་གསར་པ་ཞིག་ཨ་མི་རི་ཀས་ཡུཀ་རེན་ལ་གནང་རྒྱུ་ཁ་ཉིན་གསལ་བསྒྲགས་གནང་སོང་། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་གྱི་དམག་བརྒྱབ་ནས་ལོ་གཅིག་གི་ཕྱེད་ཀ་ཕྱིན་པའི་མཚམས་ཁ་ཉིན་ཨ་མི་རི་ཀས་ཡུཀ་རེན་ལ་དྲག་པོའི་རོགས་རམ་གསར་པ་གསལ་བསྒྲགས་གནང་པ་དེའི་ནང་། ཡུཀ་རེན་གྱི་དམག་མི་ལ་སྦྱོང་བརྡར་དང་གོ་མཚོན་ཉར་ཚགས་སོགས་ཀྱི་སླད་དུ་ཨ་མི་རི་ཀས་ཡུཀ་རེན་ལ་དངུལ་གྱི་རོགས་རམ་ཡང་གནང་གི་འདུག་ཁ་ཉིན་གསལ་བསྒྲགས་གནང་པ་དེ་ནི་ད་བར་དུ་ཡུཀ་རེན་ལ་ཨ་མི་རི་ཀའི་དྲག་པོའི་རོགས་རམ་ཆེ་ཤོས་ཆགས་འདུག་དེ་ནི་འབྱུང་འགྱུར་གྱི་ལོ་གསུམ་གྱི་རིང་ལ་ཁྱབ་པའི་རོགས་རམ་ཞིག་ཡིན་པ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་སྲིད་ཇུས་སྡེ་ཚན་གྱི་དྲུང་གཞོན་Colin Kahl་གྱིས་གསར་འགོད་པར་གསུངས་པར། Packages like this that signal ང་ཚོས་ཡུཀ་རེན་ལ་རོགས་རམ་ད་ལྟ་ཙམ་མ་ཚད་འབྱུང་འགྱུར་གྱི་ལོ་དང་ཟླ་བ་མང་པོའི་རིང་ལ་རོགས་རམ་རྒྱུན་བརྟན་པོ་གནང་རྒྱུ་ཡིན་པའི་བརྡ་བཏང་བའི་རོགས་རམ་དེ་འདྲ་ནི། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་རྩིས་ལོག་ཐེབས་པ་དེ་ལ་དོ་ཟླར་ལངས་ནས་ཁ་གཏད་བྱེད་ཀྱི་རེད་སོགས་གསུངས་བཞག and wait it out. ཡུཀ་རེན་དུ་དམག་དེ་ལ་ཞི་བའི་གྲོས་ཆོད་ཞིག་ཨ་མི་རི་ཀས་རེ་བ་མུ་མཐུད་ནས་གནང་གི་ཡོད་པ་དང་། ད་ལན་གྱི་དྲག་པོའི་རོགས་རམ་དེ་ནི་དམག་དེ་ཡུན་རིང་ལོས་ག་ཚོད་འགོར་ནའི་ཁྱད་མེད་པར་ཡུཀ་རེན་གྱི་རྒྱལ་སྲུང་གི་ནུས་པ་དང་ཤུགས་ཆེ་རུ་གཏང་རྒྱུར་ཡིན་པ་ཁཱལ་གྱིས་གསུངས་པར། If the war continues, གལ་སྲིད་དམག་དེ་ལོ་མང་པོ་མུ་མཐུད་ནས་ད་ལྟའི་ཨ་རིའི་དྲག་པོའི་རོགས་རམ་དེ་ལ་དགེ་མཚན་ཡོད་རེད། གལ་སྲིད་མེ་འཕེན་མཚམས་འཇོག་དང་ཡང་ཞི་བའི་གྲོས་ཆོད་སོགས་བྱུང་ན་ཡང་ཨ་རིའི་དྲག་པོའི་རོགས་རམ་དེ་ལ་དགེ་མཚན་ཡོད་རེད། གང་ཡིན་ཟེར་ན། ཡུཀ་རེན་ལ་སོ་སོ་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་དགོས་རེད་ལ། དཔུང་འཛུལ་དང་དྲག་རྒོལ་རིགས་མ་འོངས་སུ་བཀག་ཐུབ་པ་དགོས་ཀྱི་རེད་སོགས་གསུངས་བཞག་འདས་པའི་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་དེར་ཨ་མི་རི་ཀས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་130་བི་ལིན་13་ཙམ་གྱི་རོགས་རམ་བཏང་ཚར་འདུག་ཨ་རིའི་ས་ཐོག་གི་ཉམས་ཞིབ་ལས་ཁང་American Enterprise Institute་ཞེས་པའི་Ivana Stradner་གྱིས་དབྱེ་ཞིབ་གནང་གསལ་ལ། This war is also our war. དམག་དེ་ང་ཚོའི་དམག་རེད། ཡུཀ་རེན་གྱིས་ང་ཚོའི་ཆེད་དུ་འཐབ་ཀྱི་ཡོད་རེད། དམག་དེ་དངོས་གནས་རང་མང་གཙོའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་ཀྱི་ཕུགས་ཀྱི་དམག་ཡང་རེད་སོགས་གསུངས་བཞག Authoritarian system versus democracy. སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་མི་རི་ཀའི་གཞུང་གིས་ཁ་ཉིན་གསལ་བསྒྲགས་གནང་པའི་ཡུཀ་རེན་ལ་དྲག་པོའི་རོགས་རམ་དེ་མཐའ་མ་མ་རེད་ཞེས་ཀྱང་གསུངས་བཞག